ཕྱི་ལོ་2016ལོའི་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དེ་རིང་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་དང་འབྲེལ་ནས། དུས་འཁོར་དབང་ཆེན་ལ་སོགས་པའི་གནད་དོན་ཁག་ཅིག་གི་ཐོག་ལ་ཡང་གསལ་བཤད་གནང་སོང་། འདི་ལོའི་ཕྱི་ཟླ་དང་པོའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཨ་རི་དང་ཡུ་རོབ་ཁུལ་དུ་འོས་བསྡུའི་དྲིལ་བསྒྲགས་སྐབས་མང་ཚོགས་ཀྱི་དྲི་བར་ལན་གནང་བའི་ཁྲོད། དུས་འཁོར་དབང་ཆེན་ཕྱིར་འགྱངས་གནང་དགོས་དོན་དང་། དེ་བཞིན་སྐུ་ཚབ་དོན་གཅོད་ནས་༸གོང་ས་མཆོག་གི་མཚན་གནས་ཕྱིར་བསྡུ་གནང་རྒྱུའི་སྐོར་ལ་གསུངས་ཡོད་སྟབས། འདི་ལོའི་ཕྱི་ཟླ་2པའི་ཚེས་5ཉིན་བཞུགས་སྒར་དུ་འཛིན་སྐྱོང་བཀའ་ཤག་ངོས་ནས་གཞུང་འབྲེལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གང་གསུངས་པ་དེ་བདེན་པ་མིན་པ་དང་། མང་ཚོགས་དང་སྒྲིག་འཛུགས་ལ་འགན་འཁུར་མ་གནང་བ་ཞིག་ཡིན་པ་མ་ཟད། ལྷག་པར་དུ་བཀའ་ཤག་གི་ལས་དོན་ལ་སྐྱོན་བརྗོད་དང་གཟུགས་མེད་གྲིབ་བཟོ་མང་དག་ཅིག་གནང་གི་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་མེག་ལོར་ནོར་བུ་གསོལ་མགྲོན་ཁང་དུ། སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ཐོག་མར་མང་ཚོགས་ཀྱི་ངོས་ནས་ཐེངས་འདིའི་འོས་བསྡུ་ཆེན་མོའི་ནང་འཚེ་བའི་ལས་ལ་འཇུག་རྒྱུ་མེད་པ་དང་། ལྷག་པར་དུ་འོས་བསྡུ་ལས་རིམ་གྲུབ་པའི་རྗེས་ལ་ཡང་ཕྱོགས་སོ་སོའི་རྒྱབ་སྐྱོར་བ་རྣམས་ནས་སྐད་འཕྲིན་ཚོགས་པ་ལ་སོགས་པ་སྒོ་རྒྱག་དགོས་པའི་འབོད་སྐུལ་གནང་སོང་བ་མ་ཟད། ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་རྣམ་གཉིས་རྡ་རམ་ས་ལ་གནམ་ཐང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུར་བཅར་བའི་སྐབས། མགོན་པོ་གང་ཉིད་ནས་བརྩེ་བའི་བཀའ་སློབ་གནང་བ་བཞིན་ལུང་འདྲེན་དང་འབྲེལ་ནས་ཐེངས་འདིའི་གསར་འགོད་ལྷན་ཚོགས་དབུ་འཛུགས་གནང་སོང་། རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་བའི་སྐབས་ལ་གནམ་གྲུ་ཐང་ག་ལ་ཡ་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ང་གཉིས་གཉིས་ཀ་གི་ཕྱག་ལག་པ་རྒྱལ་བ་རིན་པོ་ཆེ་གི་ཕྱག་འཇུས་གནང་བྱས་ཨ་ནི་གསུངས་སོང་། ད་ཁྱེད་གཉིས་བོག་སིང་དེ་ག་འདྲས་སེ་འགྲོ་གི་འདུག་ཟེར་ནས་གསུངས་གནང་བ་རེད། ཨ་ནི་གང་ལྟར་ད་ང་ཚོ་ཆོས་པ་ཚོ་ཡིན་པ་ཡིན་ནའི་རྩོད་པ་རྒྱག་གི་ཡོད་རེད། ཨ་ནི་ཨ་མི་རི་ཀའི་མང་གཙོའི་འགྲོ་ལུགས་ཐོག་ནས་རྩོད་པ་རྒྱག་གི་འདུག་བ། ད་རྩོད་པ་རྒྱག་པའི་སྐབས་ལ་རྩོད་པ་བརྒྱབ། ཨ་ནི་དེའི་རྗེས་ལ་ཡང་ད་གཙང་མ་བྱས་བྱས། ཨ་ནི་ཁྱེད་རང་གཉིས་ཀ་ལ་ཡང་གང་ལྟར་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡག་གི་འགན་དེ་ཡོད་རེད་ད། དེ་ཁྱེད་རང་གཉིས་ཀ་འཁྱེར་དགོས་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ང་རང་གིས་དེ་འགན་དེ་འཁྱེར་ཡ་ཡིན། འོས་བསྡུ་ཚར་བའི་རྗེས་ལ་ཡ་གལ་སྲིད་ང་རང་ཐོབ་པ་ཡིན་ནའི་ཆོལ་ཁ་གསུམ་ཚང་མ་ལོ་མཉམ་དུ་ཁྲིད་བྱས། ད་ལྟ་བར་དུ་འདས་པའི་ལོ་20རིང་ལ་ཡ་དེ་བྱས་པ་ཡིན། མ་འོངས་པ་ལ་ཡིན་ནའི་ད་ག་རང་བྱེད་ཡ་ཡིན། ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་སྲིད་སྐྱོང་ཐོབ་པ་འདྲ་བོ་ཕྱིན་པ་ཡིན་ནའི་ང་སྒེར་གྱི་འཁོན་འཛིན་གང་ཡང་མེད། ཕྲག་དོག་དང་ཅིག་ཞེ་སྡང་དང་དེ་འདྲའི་རྩ་བ་ཉིད་ནས་མེད། དེ་ཡིན་དུས་ཙམ་པ་ལ་ཡ་ལས་གནས་ཡོད་མེད་ལ་མ་ལྟོས་པའི་གི་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡ་དེ་ད་མི་ཚེ་ཐག་གཅོད་རེད། དེ་ཡིན་དུས་ཙམ་པ་སོ་སོ་ཡིན་ནའི་ནུས་པ་མཉམ་སྤུངས་བྱེད་ཀྱི་ཡིན་ཟེར་ནས་འདི་ཁས་ལེན་དང་དམ་བཅའ་ཞུ་ཡ་ཡིན། དེ་བཞིན་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་དེ་རིང་གསར་འགོད་ལྷན་ཚོགས་དེའི་ཐོག་དེ་སྔོན་བཀའ་ཤག་གི་དུས་དབང་གཙོ་བོར་གྱུར་བའི་གནད་དོན་ཁག་གཉིས་ཀྱི་ཐོག་གཞུང་འབྲེལ་གྱི་གསར་འགོད་ལྷན་ཚོགས་སྤེལ་བའི་རྗེས་སུ། སྲིད་སྐྱོང་འོས་མི་ཁོང་རང་ཉིད་ནས་བཀའ་ཤག་ལ་དུས་དབང་དང་༸གོང་ས་མཆོག་གི་མཚན་གནས་ཕྱིར་བསྡུའི་གནད་དོན་དེ་གཉིས་ཐོག་གསལ་བཤད་དགོས་པའི་རེ་འདུན་ཞུ་སྙན་ཕུལ་ཡོད་ཀྱང་། ད་བར་ལན་འདེབས་གསལ་པོ་གང་ཡང་གནང་མེད་སྐོར་སྔ་རྗེས་ཀྱི་བརྒྱུད་རིམ་སོགས་འགྲེལ་བརྗོད་གནང་བ་དང་འབྲེལ་ནས། གནད་དོན་དེའི་ཐོག་ཚོགས་གཙོ་མཆོག་ནས་དེ་སྔ་གསལ་བཤད་གང་གནང་བ་དེ་རང་ཐོག་མུ་མཐུད་ནས་རང་སར་གནས་ཡོད་པ་དང་། འཛིན་སྐྱོང་བཀའ་ཤག་ལ་ཡང་གཟུགས་མེད་གྲིབ་བཟོ་བཟོས་མེད་ཅེས་སྔ་རྗེས་ཀྱི་བརྒྱུད་རིམ་ནང་ཟླ་ཚེས་དང་བཅས་པ་ཞིབ་ཕྲ་གསལ་བཤད་གནང་སོང་། ངེད་ཀྱིས་སྤྱི་ཟླ་2པའི་ཚེས་8གནམ་གང་གི་ཉིན་མོ་དེ་བཀའ་ཤག་ལ་ཡང་ཕྱག་བྲིས་ཕུལ་བཞག་པའི་དེའི་གི་ལན་ལ། ཨ་ལེ་དང་པོ་ལན་འབྱོར་ཡ་ཁོ་རང་ལན་ཞེ་པོ་ཞིག་དགའ་བ་རེད། ངས་ཏ་རིག་19ནང་ལོགས་ལ་ཡང་ལན་གནང་རོགས་གྱིས། ཨ་ནི་ལན་འདི་ལ་དཔག་པའི་ཨ་ནི་ངས་ག་རེ་བྱེད་དགོས་དེ་ངས་བྱེད་ཀྱི་ཡིན་ཟེར་ནས་འཁོད་ཡོད། ད་རྣམ་པ་ཚོར་ཡི་གེ་འདི་བཞི་འདི་ཆ་ཚང་ཅིག་ཕུལ་བཞག་ཡོད། ཏ་རིག་17ཉིན་མོ་དེ་ལ་བཀའ་དྲུང་གིས་ང་ལ་ཡང་ལན་ཞིག་འབྱོར་བ་རེད། ད་ལྟ་བཀའ་བློན་ཉུང་ཤས་མ་གཏོགས་བཞུགས་མེད། ཨ་ནི་ཟླ་མཇུག་བར་དུ་དུས་ཚོད་གནང་རོགས་གྱིས། ངས་ཤོག་གུ་གཅིག་དང་ཕྱེད་ཀའི་ཡི་གེ་འདི་ལན་རྒྱག་ཡ་ཉི་མ་18འགོར་རེད། བཀའ་ཤག་གིས་ལན་རྒྱག་ཡ་ཉི་མ་18འགོར་རེད། ད་དེ་ནས་སྤྱི་ཟླ་2པའི་གི་ཚེས་26ཉིན་མོ་དེ་ལ་ང་ལན་དེ་འབྱོར་སོང་། ད་ལན་དེ་ནང་ལ་ག་རེ་གསུངས་ཡོད་རེད། དེའི་དུས་འཁོར་དབང་ཆེན་ཕྱིར་འགྱངས་བྱེད་ཡ་དེ་སྐོར་ལ་བཀའ་ཤག་གི་དགོངས་ཚུལ་ཡིན་ཞེས་གསུངས་ཡོད་རེད། ད་དོན་དག་རྡོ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 ག་བཤད་པ་ཡིན་ན་བཀའ་ཤག་གི་དགོངས་ཚུལ་ཡིན། ཚེས་29གི་སྔོན་ལ་གང་བྱུང་བ་དེ་བཀའ་ཤག་གིས་ཤེས་ཀྱི་མེད། འདི་གསུངས་ཡོད་རེད་ལ། དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་དེ་དྲིལ་བསྒྲགས་ཕེབས་པའི་སྐབས་སུ་ཡིན་པ་ཡིན་ནའི། ཏ་རིག་27 28ལ་ཕོ་བྲང་ལ་ཡར་གང་ཞུས་མེད། མར་གང་གནང་མ་སོང་ཟེར་ནས་འདི་གསུངས་ཡོད་རེད། ད་འདི་ཡིན་པ་ཡིན་ན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དགའ་ལྡན་ཕོ་བྲང་ལ་ཡར་བཅར་ཡ་འདི་བཀའ་ཤག་གིས་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། བཀའ་ཤག་གིས་མཁྱེན་གྱི་མེད་ན་སྲིད་སྐྱོང་གིས་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། མཁྱེན་གྱི་མེད་པ་ཡིན་ན་ཨ་ནི་དཔལ་ལྡན་ཆོས་རིག་བཀའ་བློན་ཡར་ཕེབས་ཡ་དེ་གཞུང་འབྲེལ་མ་ཡིན་པ་བྱས་སྒེར་གྱི་ཐོག་ནས་ཕེབས་པ་རེད་པས་ཟེར་ནས་ངས་དྲི་བ་གཅིག་འདི་བཏང་གི་ཡོད། གཉིས་པ་དེ་ག་རེ་ཟེར་ན། བཀའ་ཤག་གིས་ང་ཚོགས་གཙོ་ལས་ཐོག་པ་གཅིག་དང་སྲིད་སྐྱོང་འོས་མི་གཅིག་གི་སྐད་ཆ་བཤད་པ་རེད་པ། མི་ནི་སོ་ཊ་ལ། དེ་བཤད་ཡོང་དུས་ཙམ་པ་ལ། དེའི་སྐད་ཆ་དེ་དངོས་གནས་རེད་མ་རེད། དགའ་ལྡན་ཕོ་བྲང་ལ་རྩད་གཅོད་གནང་ཡོད་རེད་ཡོད་མ་རེད། སྤྱི་ཟླ་8པའི་ཚེས་26 27 28ལ་བྱུང་བཞག་པའི་གནས་ཚུལ་དེ་རྩད་གཅོད་གནང་ཡོད་རེད་ཡོད་མ་རེད། ཡང་མིན་ན་ང་ལ་སྐད་ཆ་དྲིས་ཡོད་རེད་ཡོད་མ་རེད། ཁྱེད་རང་གིས་དེ་འདྲ་བཤད་བཞག་ཟེར། ད་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར། ང་ཚོ་ཤེས་ཀྱི་མེད། ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར་ནས་ང་ལ་སྐད་ཆ་དྲིས་ཡོད་རེད་དྲིས་ཡོད་མ་རེད། དེ་འདྲའི་ཅིག་སྐད་ཆ་ཁོ་རང་མ་དྲིས་བྱས་གནས་ཚུལ་རྟོགས་ཡག་གི་ཐབས་ཤེས་མ་བྱས་ནས་ཨ་ནི་གསར་འགོད་གསལ་བསྒྲགས་དེ་འདྲ་ཅིག་གནང་དགོས་ཡ་རྒྱུ་མཚན་ག་རེ་ཐུག་པ་རེད། དེ་ཡང་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་ང་སྲིད་སྐྱོང་འོས་མི་གཅིག་དང་ཚོགས་གཙོ་ལས་ཐོག་གཅིག་ནག་པོ་བཟོ་ཡ་གི་ཐབས་ཤེས་དེ་ག་རེ་བྱས་ནས་གནང་གི་ཡོད་རེད་ཟེར་ནས། དེ་ཡིན་དྲི་བ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ད་འདི་ལ་ཡ་ད་ལྟ་ཡིན་པ་ཡིན་ནའི་ལན་ཁ་གསལ་པོ་གང་ཡང་ཡོད་མ་རེད། འདུག་སེ་རེད། ད་དེ་ནས་གསར་འགོད་གསལ་བསྒྲགས་གནང་སྟངས་དེ་ཡང་སྲིད་སྐྱོང་དབུ་བཞུགས་ཐོག་ནས་གནང་བ་རེད། སྲིད་སྐྱོང་དབུ་བཞུགས་ཐོག་ནས་ཟིན་བྲིས་ཚང་མ་བཟོས་པ་རེད། རྗེས་ལ་མཚན་རྟགས་བསྐྱོན་ཡ་དེ་ཤེས་རིག་བཀའ་བློན་བསྐྱོན་ཡོད་རེད། མར་དྲིལ་བསྒྲགས་གནང་པའི་སྐབས་སུ་བཀའ་དྲུང་དང་ཕྱི་དྲིལ་དྲུང་ཆེ་གཉིས་བཏང་ནས་ཤོག་གུ་གསུམ་ཀློག་ཡ་ལ་ཡ་དྲུང་ཆེ་གསུམ་མར་བཏང་གནང་ཡོད་རེད། ད་འདི་ག་འདྲའི་འདྲ་པོ་ཅིག་རེད། ག་རེའི་ཆེད་དུ་བཏང་གནང་བ་རེད། ད་དུང་ངས་རྗེས་ལ་གནས་ཚུལ་ཤེས་ཡག་བྱས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་གིས་དགའ་ལྡན་ཕོ་བྲང་གི་དྲུང་ཆེ་གསར་འགོད་གསལ་བསྒྲགས་ལ་མར་གདན་འདྲེན་ཞུ་ཡག་ཐབས་ཤེས་གནང་ཤག་ཐབས་ཤེས་གནང་ཤག་ཡིན་ནའི་དེ་བྱུང་མི་འདུག་འོ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་དུས་ཙམ་པ་ལ་ཡང་ད་གཞུང་གི་སྡིངས་ཆ་གཅིག་ཨ་ནི་ང་ལོ་རྒྱུས་ཀྱི་ནག་པོ་བཟོ་ཡ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ནས་འདི་ཞུ་གི་ཡོད། དེ་བཞིན་སྐབས་དེར་གསར་འགོད་པ་ཁག་ཅིག་གིས་འབྲེལ་ཡོད་ཀྱི་དྲི་བར་བཀའ་ལན་གནང་བ་དང་འབྲེལ་ནས། ཐེངས་འདིའི་འོས་བསྡུའི་ལས་རིམ་ཐོག་དོ་ཕོག་མ་འགྲོ་བའི་ཆེད་དུ། ད་ལྟའི་ཆར་དགའ་ལྡན་ཕོ་བྲང་གི་ངོས་ནས་འོས་བསྡུའི་ལས་རིམ་སྔོན་ལ་ཡང་གནད་དོན་དེའི་ཐོག་གསལ་བཤད་གནང་རྒྱུ་མེད་པ་དེ་ལྟར་ཡང་། འོས་བསྡུའི་ལས་རིམ་གྱི་རྗེས་ལ་ཡང་གསལ་པོ་ཆགས་རྒྱུ་རེད་ཅེས་གསུངས་གནང་སོང་། ད་དུང་གསར་འགོད་ལྷན་ཚོགས་དེའི་ཐོག་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཕྱིར་བསྡུ་དང་འབྲེལ་བའི་གནད་དོན་ཐོག་ལ་ཡང་གསལ་བཤད་གནང་དོན། ད་ད་ལྟ་ངས་ཞིབ་འཇུག་ཞིབ་ཚགས་བྱས་པ་ཡིན། དེ་སྐོར་ནས་ང་ཉེས་འཛུགས་དེ་འདྲ་བྱེད་ཀྱི་ཡོད་དུས། ཞིབ་འཇུག་ཞིབ་ཚགས་བྱེད་དུས་ཙམ་པ་ལ། 2014་གི་སྤྱི་ཟླ་9་པའི་ཚེས་16་ཉིན་མོ་དེ་ལ་དགའ་ལྡན་ཕོ་བྲང་གིས་དེ་དང་འབྲེལ་བའི་ཐོག་ནས་སྐུ་མདུན་གྱི་མཚན་གནས་ཡོད་ཚད་ཚང་མ་ད་འགན་འཛིན་ལྷན་ཚོགས་ནས་མར་འཐེན་དགོས་ཡ་དང་སློབ་སྟོན་ནས་མར་འཐེན་དགོས་ཡ་གནས་ཚུལ་དེ། 2014་གི་སྤྱི་ཟླ་9་པའི་ཚེས་16་ཉིན་མོ་དེ་ལ་བཀའ་གནང་འདུག་བ། མར་བཀོད་ཁྱབ་ག་ཚོད་རེད། ཕོ་བྲང་ནས་མར་ཕྱག་བྲིས་གནང་འདུག་བ། བཀའ་ཤག་ལ། 2014་གི་སྤྱི་ཟླ་9་པའི་ཚེས་29་ཉིན་མོ་དེ་བཀའ་ཤག་གི་ཕྱི་དྲིལ་ལས་ཁུངས་ལ་ཡང་བཀོད་ཁྱབ་གནང་འདུག་བ། 2014་གི་སྤྱི་ཟླ་9་པའི་ཚེས་30་ཉིན་མོ་དེ་ལ་ཕྱི་དྲིལ་ལས་ཁུངས་ཀྱི་དོན་གཅོད་ཁག་ལ་མར་ཕྱག་བྲིས་གནང་འདུག་བ། ད་འདི་ད་དུང་ད་སྤྱི་ཟླ་8་པའི་ཚེས་12་གཅིག་པོ་ཚད་ཀྱི་མི་འདུག་བ། 2015་སྤྱི་ཟླ་8་པའི་ཚེས་12་གཅིག་པོ་རེད་མི་འདུག 2014་སྤྱི་ཟླ་9་པའི་ཚེས་16་ནས་འགོ་བཙུགས་ཙང་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འགྲོ་གི་འདུག་རེད་བ། ཨ་ནི་དེ་འདྲའི་གི་གནད་དོན་གཅིག་སྤྱི་འཐུས་ལྷན་ཚོགས་ཀྱིས་མ་ཤེས་པ་བསྡད་པ་རེད་བ། དངོས་གནས་བྱས་ན་ཚང་མ་ལ་གསུངས་ནས་མ་གསུངས་ནས་གནད་དོན་གལ་ཆེན་པོ་བྱེད་དུས་ཚོགས་གཙོ་ཚོགས་གཞོན་ལ་ཡ། ཕོ་བྲང་ནས་དེ་འདྲའི་བཀའ་ཞིག་ཕེབས་སོང་། ང་ཚོ་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་གསུངས་པ་ཡིན་ན། དེ་ག་རང་གིས་འཐུས་ཀྱི་ཡོད་རེད། གནས་ཚུལ་དེ་གསུངས་ཡོད་མ་རེད། ཅེས་གསུངས་ཡོད་མ་རེད། གསུངས་མེད་པ་སོང་ཙང་ཨ་ནི་རྒྱུན་ལས་ནང་གནས་ཚུལ་དེ་བྱུང་བཞག་པའི་གནས་སྟངས་ཅིག་རེད། ད་དེ་འདྲའི་གི་གནས་སྟངས་ཅིག་ལ་ཡང་ང་སྲིད་སྐྱོང་འོས་མི་གཅིག་དང་ཚོགས་གཙོ་གཅིག་ལ་ཡ་ནག་པོ་བཟོ་ཡ་གི་ཐབས་ཤེས་དེ་ག་འདྲ་བྱེད་ཀྱི་ཡོད་རེད། དེ་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་རེད་བ། ག་འདྲ་བྱེད་ཀྱི་ཡོད་རེད། འོ་དེ་དེ་གའི་གཉིས་དེ་ད་ང་གཙང་མ་མ་བཟོས་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པའི་གནས་ཚུལ་ཡིན་དུས་ཙམ་པ་ལ་ད་ད་ནི་འདི་ཞུ་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་འདུག་ཕྱིན་ཆགས་སོང་། གནད་དོན་གཞན་པ་ཁ་ཤས་སྒང་ད་ནི་ང་ཞུ་ཡ་ཡོད། གཞན་ཡང་ད་རང་སྔ་དྲོ་ཆུ་ཚོད་2་དང་ཕྱེད་ཀ་མན་ཙམ་ཚོགས་པའི་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡ། ཐེངས་འདིའི་འོས་བསྡུའི་ལས་རིམ་ཁྲོད་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ནས། བརྒྱུད་ལམ་ཁག་དང་མང་ཚོགས་ཀྱི་བགྲོ་གླེང་དང་གཏམ་བཤད་ལས་རིམ་སོགས་ཀྱི་ཐོག་གླེང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྐོང་ཚོགས་ཀྱི་སྐོར་དང་། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་སྐོར། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་དང་ལས་བྱེད་ཀྱི་གླ་ཕོགས་སྤར་ཕྱོགས་ཀྱི་གནད་དོན་གླེང་བའི་སྐོར་དང་། གཞན་ཡང་ཨ་རིའི་དོན་ཁང་ནང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སོགས་ཀྱི་གནད་དོན་མང་པོ་ཞིག་གི་ཐོག་ལ་ཡང་ཞིབ་ཕྲ་གསལ་བཤད་དང་གསར་འགོད་པའི་དྲི་བར་བཀའ་ལན་ལྷུག་པོ་གནང་སོང་བ་མ་ཟད། ལྷག་པར་དུ་ཁོང་གིས་ད་རེས་ཀྱི་འོས་བསྡུའི་ལས་རིམ་དེའི་ནང་དུ་རྒྱལ་ཁ་ཐོབ་ཡག་ལ་རེ་བ་ཞུ་བཞིན་ཡོད་པ་དང་། གལ་སྲིད་མ་ཐོབ་པའི་དབང་དུ་བཏང་ཡང་ལས་གནས་ཡོད་མེད་ལ་ལྟོས་མེད་བོད་སྤྱི་པའི་དོན་དུ་ལས་ཀ་བྱེད་རྒྱུའི་སེམས་ཐག་གཅོད་པ་ཡིན་ཅེས་གསུངས་གནང་སོང་། ང་ཚོ་འགོ་ཁྲིད་སུ་ཆགས་ཀྱི་ཡོད་ནའི་དེ་ལས་དབང་བཅོལ་ན་ཆགས་ཀྱི་རེད། ལས་དབང་མེད་ན་ཆགས་ཀྱི་མ་རེད། འདི་ལ་ཡང་ང་ཐོབ་པ་ཡིན་ནའི་ཞེ་པོ་ཅིག་དགའ་དགོས་ཡ་དེ་འདྲ་གང་ཡང་མེད། མི་མང་གི་ཞབས་ཕྱི་ཞུ་དགོས་བསམ་ནས་ལངས་པ་ཡིན་མ་གཏོགས་ཅིག་གིས་ང་སྒེར་དབང་ཆ་ཆེན་པོ་ཆགས་ཀྱི་རེད་བསམ་ནས་ལངས་མེད། དེ་ཡིན་དུས་གང་ལྟར་ད་ཐོབ་པ་ཡིན་ན་ནི་ད་ལྟ་ལས་བྲེལ་བ་ཚ་ཆགས་ཀྱི་རེད། མ་འོངས་པ་ཡིན་ནའི་གང་ལྟར་ལས་གནས་ཡོད་ནའི་རེད་མེད་ནའི་རེད། བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡ་དེ་སེམས་ཐག་ཆོད་པ་རེད། དེ་ཁོ་ད་སྒེར་གྱི་ལྟོ་གོས་དོན་དག་ལ་མ་འགྲིག་ཡ་གང་ཡང་མི་འདུག་རེད་བ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་མ་འགྲིག་ཡ་ཡོད་མ་རེད། དེ་ཡིན་དུས་དེ་སེམས་ཐག་ཆོད་པོའི་ཐོག་ནས་ཡིན། ཨ་ནི་རེ་བ་འདུག་ཞུ་ཡ་ཡིན་ད།